སྒྲུབ་ཐབས་དངོས་གཞི་ད་བདག་བསྐྱེད་དངོས་གཞི་བསྒོམ་པ་ལ་ཡང་ཨ་ནི་བར་ཆད་མ་ཡོང་བགེགས་ཀྱི་བར་ཆད་མ་ཡོང་ཡ་ཆེད་དུ་ལ་ཁོ་ཚོ་ལ་ཡ་ཕྲིན་ལས་བཅོལ་བ་ཟེར་ནས། ད་ཕྲིན་ལས་བཅོལ་བ་ལ་མི་རྣམ་པ་ཚོ་རྔན་པ་ཞིག་སྤྲད་པ་ར། ཅིག་ཤོག་ལས་ཀ་བྱེད་རོགས་བྱེད་ལབ་པ་ལ་ལས་ཀ་བྱེད་པ་ལ་གླ་ཆ་འདྲ་ཅིག་སྤྲད་པ་རེད། ད་འདིའི་ཚབ་ལ་གཏོར་མ་དང་མཆོད་པ་དེ་ཕུལ་དགོས་རེད་ཟེར་བ་ད། ནམ་རྒྱུན་ཕལ་སྐད་ལ་བརྒྱབ་ན་ད་དེ་རེད་ད། འོ་དེ་རེད་ཟེར་ད། ད་དེ་དེ་རིང་འདིར་བཞག་མི་འགྲོ་ཆོག་གལ་འགྲོ་མ་སོང་། གང་ཡིན་ཟེར་ན་རྒན་ག་ཟེར། རྒན་ད་ལྟ་དེ་རྒན་བསྟན་འཕེལ་གྱིས་ད་ཆུ་ཚོད་1་དང་སྐར་མ་10་ཙམ་ཅིག་ཁྲིད་བྱས་ནས་སྐར་མ་10་15་ཅིག་དྲི་བ་ཡོད་ན་དྲི་བ། དྲི་བ་མེད་ན་ཁོ་རང་ཚོ་ཕར་ཚུར་བགྲོ་གླེང་འདྲ་བ་བྱས་བྱུང་ན་ཨེ་འདྲ་གསུང་གི་འདུག་ཅེས་ཁ་སང་ཆུ་ཚོད་1་དེ་ཆག་ཆག་ལབ་ཡ་ཅིག་ཨ་འདྲ་གསུང་གི་འདུག་ད་ཡང་རྒན་གྱིས་གསུངས་པ་ཡིན་ཙང་ཡང་མ་ཤ་རང་ཤ་ར་ཅིག་ཨ་ནི་ཁྱེད་རང་ཚོ་དོགས་པ་དང་དྲི་བ་དེ་འདྲ་ཡོད་ན་གསུང་རོགས་གནང་། ཨ་ནི་དེ་མེད་ན་ཨ་ནི་ཁྱེད་རང་ཚོ་ནང་ལོགས་ལ་ཡང་ཅིག་བགྲོ་གླེང་གནང་དགོས་ཡོད་ན་གནང་རོགས་ཞེས་ཞུ་ཡ་ཡིན། ད་དེ་རིང་འདི་ཁ་གསལ་པོ་ཆགས་སོང་། ནང་ཆོས་འདི་ཁ་གསལ་པོ་ཆགས་སོང་། འོ་དེ་རེད་ད། དྲི་བ་ཡོད་ན་གསུང་རོགས་གནང་། ད་དངོས་གནས་བྱས་ན་འདི་དེ་རིང་སྟོན་ཡ་འདི་མཆོད་པ་བྱིན་རླབས་འདི་སླེབས་སོང་ན་ཨ་ནི་ག་ཟེར་བ་འདི་ཕྱག་རྒྱ་བྱེད་སྟངས་འདི་ཚོ་གཞུང་ག་བ་ག་བ་ཡོད་མེད་འདི་མར་བལྟས་དགོས་བསམ་སོང་། ད་འདི་བར་དུ་སླེབས་མ་སོང་མཚམས་འདི། འདི་ད་སང་ཉིན་འདི་མུ་མཐུད་ནས་སྟོན་རྒྱུ་བྱས། ད་གཞུང་འདི་གི་དེ་མ་སྟོན་ན་ཡང་ཅིག་ལག་པའི་ཕྱག་རྒྱ་རེ་བྱེད་བསྡད་ཡ་ཞིག་ག་རེ་བྱེད་ན་བསམ་གི་རེད། ཁུངས་དེ་ཞིག་ཡོད་ན་མེད་ན་བསམ་གི། ད་གཞུང་འདི་གི་དེ་མ་ཅིག་སྟོན་བཞག་ན་བསམ་སོང་། ད་སོ་སོ་ཡིན་ན་ཡང་ཡིད་ལ་ད་དེ་འདྲ་ཞིག་འདུག་ཨ་ཟེར་ཅིག་ཡིད་ལ་ཚིམ་པོ་ཡོང་གི་རེད། ཡིད་ཚིམ་པོ་ཡོང་གི་རེད། འོ་དེ་ཡིན་ད། འདི་སྟོན་ཡ་ཡིན་པའི་ཁུལ་འདྲ་བ་ཅིག་རེད་ད། ད་འདི་ཏག་ཏག་བྱུང་མ་སོང་། འདི་མཚམས་འདི་བར་སླེབས་མ་སོང་། ཨ་ནི་ཁྱེད་རང་ཚོའི་ནང་ལོགས་ལ་སྐུ་ཅིག་དོགས་པ་ཡོད་ན་ཐད་ཀར་གསུང་རོགས་གནང་། ངས་ཤེས་པ་དེ་གི་དེ་ལན་རྒྱག་ཆོག་མ་ཤེས་པ་དེ་ནི་བྱས་ཡོད་མ་རེད། རྫས་གཏོར་ཡ་གི་སྔགས་ཅིག་ལྕི་བ་དང་འོ་མ་དང་། གཅིན་པ་བྱས། འོ་མ་བྱས། ཞོ་ཡོད་ཞོ་བྱས། འོ་ད་དེ་ཚོ་སྤྲེལ་སྤྲེལ་བཏང་ཞོ་ལྔ་ཡོད། རེད། ད་ནམ་རྒྱུན་ཞལ་ལག་ག་འདི་ག་བྱུག་ན་ཁྱད་མཚར་ཞིག་འདུག་ད་གཏོར་བཞག་པ་ང་ཚོས་བ་ཆུང་འདི་སྤྲེལ་སྤྲེལ་ཆུ་ནང་སྤྲེལ་སྤྲེལ་བཏང་བྱས། ད་འདི་ཆུ་ཡིན་བསམ་པའི་མོས་པས་ཀྱི་ཚུལ་བྱས་ནས་ཨ་ནི་ནམ་རྒྱུན་ག་ཚོད་རྩྭ་ཀུ་ཤ་དང་དེ་འདྲས་ཀྱི་ནང་གཏོར་བཞག་ཁ་ཤས་ཁ་ཤས་ཀྱིས་ད་འདུག་ཁོ་ར་གཏོར་བཞག་གི་དེ་འདྲ་ཡོད། ལག་པའི་ནང་གཏོར་བཞག་གི་དེ་འདྲ་ཡོད། ད་འདུག་བྱས་ནས་རྩྭ་ཀུ་ཤ་གི་གཏོར་མཁན་དེ་འདྲ་འདུག་ད་ཁྱེད་རང་ཚོ་ག་རེ་གནང་ནས་འོ་འདི་ད་འདི་བ་ཆུང་ལྔ་དེ་ག་རེ་ཡིན་པའི་ད་ནི་ངས་རྒན་གསུངས་སོང་། འོ་འདི་རེད། ད་འདི་ད་ག་རང་རེད། ད་གཞན་དག་དོགས་པ་ཡོད། ག་འདྲས་ཡོད། མིང་དེ་ཡང་བསྐྱར། ཡ་ད་འདི་ཤོག་གྲངས་རང་ཆ་འཕེན་རོགས་བྱེད། ད་ཤོག་གྲངས་འདི་ཐོན་གྱི། ཨ་ལེ་ལེ་ལེ། འདི་སི་བོ་རེད། ད་འདི་ཀུན་སྤྱོད་ཚོ་ཆ་ཚང་ད་ང་ཡི་ཉེ་ས་ལ་དྲང་པོ་ཞིག་རེད། མེད་ན་ཡོད་མདོག་མདོག་བྱེད་མཁན་ག་རེ་ག་རེ། ད་ག་འདྲ་ངའི་དྲན་པ་དེ་འདི་རེད། ད་ཉི་མ་རྒན་གྱིས་གསུང་དུས་ད་དྲན་རྒྱུ་དེ་འདི་ཟེར། མི་མ་ལབ་པའི་དེ་སྒྲུང་འདི་དེ་འདྲ་རེད་ཟེར་ནས་རྒན་གྱིས་གསུངས་འདུག་ད་འདི་རེ་རེ་ནས་དངོས་གནས་ཤེས་འདོད་ཡོད་ན་ཨ་བོ་ཤེས་རབ་རྒྱ་མཚོའི་དགེ་ལུགས་ནང་འདུག་དྲན་སོང་། ཁྱེད་རང་ཚོ་ཡང་དུས་ཚོད་ཨེ་ཡོད་བྱས། ད་སྤྱིར་བཏང་ནི་ང་འདི་ཉི་མ་15་མ་གཏོགས་ཡོད་མ་རེད། ཉི་མ་རེ་དེ་འདྲ་ཞིག་མ་གཏོགས་མ་འགྲོ་འདྲ་ཚ་ཚ་བ་རེད། ཁུ་ཆུ་སུ་བལྟས་ས་ས་འདྲ། དེ་ནས་དེ་འདྲ་ཞིག་བྱས་གོ་ཆོད་པ་ཡོང་བསམ་ཡོད་ཡ། ད་ལྟ་ཤོག་གྲངས་15་དེ་དཀར་ཕྱོགས་ཀྱི་ཤོག་གྲངས་15་དེ་ད་གི་དབང་ཕྱུག་དང་ཁྱབ་འཇུག་དེ་ཟེར་ར། ད་ལྟ་དེ་མ་ད་སྤྱིར་བཏང་ནས་དབང་ཕྱུག་འདི་ལ་དཀར་ཕྱོགས་ཀྱི་ཆོས་སྐྱོང་15་ནང་གི་དབང་ཕྱུག་ཅིག་དང་། ནག་ཕྱོགས་ཀྱི་ཆོས་སྐྱོང་15་ནང་གི་དབང་ཕྱུག་གཉིས་དགོངས་པ་རེད། དབང་ཕྱུག་རྣམ་པ་གཅིག་པ་ཡིན་པ་བྱས་ལ་ད་འདི་དཀར་ཕྱོགས་ཀྱི་འདི་སོ་སོ་གི་བསམ་སྟངས་འདི་ད་ཚུར་མགྲོན་ལ་གདན་འདྲེན་ཞུ་གི་ཡོད་བསམ་བསམ་བློ་བཏང་དགོས་མ་རེད། ཁོ་གཉིས་དབྱེ་བ་གལ་ཆེ་ཡོད་མ་རེད། ད་དཀར་ཕྱོགས་ཚུར་བསམ་བཏང་སྟངས་འདུག་བཏང་དགོས་རེད་ཟེར་འདུག་གསུངས། གཅིག་པ་ཞིག་རྣམ་པ་གཅིག་པ་གཅིག་ཡང་ད་ཅིག་ད་བསམ་བློའི་ནང་ལ་དཀར་ཕྱོགས་འདི་ཚུར་འདི་བྱས་སོང་བསམ་གྱི་འདུག་བྱས་འདུག་ཟེར། ད་ནག་ཕྱོགས་ཀྱི་ཆོ་འཕྲུལ་15་དེ་མི་དགེ་བ་ལ་བགེགས་ལ་ཕུར་གདབ་བྱ་བ་ཟེར་གྱི་ཡོད། བགེགས་ལ་ཕུར་གདབ་བྱ་དུས་ཨ་ནི་རྦད་དེ་ཁྲོན་པ་འབྲུམ་ཁུང་གི་རྣམ་པ་ཅིག་ནང་ལ་ཡ་ཨ་ནི་རྦད་དེ་འོ་དགའ་དགའ་དགའ་ད་ཡ་དགའ་ད་ཡ་ཟེར་ནས་མ་ཨ་ནི་ཕུར་གདབ་བྱེད་ས་དེ་ད་ཁོང་ཚོའི་ནག་ཕྱོགས་ཀྱི་ཕྱོགས་ཆོས་སྐྱོང་བ་དེ་ཆགས་ཀྱི་ཡོད། དང་པོ་མཆོད་པ་དེ་བྱེད་ཀྱི་ཡོད། མཆོད་པ་དེ་བྱེད་ཀྱི་ཡོད། འདིའི་རྗེས་ལ་གཏོར་མ་དེ་བྱེད་ཀྱི་ཡོད། འོ་དེ་ལ། ཨོ། གསུམ་ཀ་རྒྱག་དགོས་མ་རེད། གཅིག་རང་གཅིག་མ་རྒྱག་དགོས་མ་རེད་ད། གཞན་དག་དེ་གའི་དེ་འོག་ལ་མ་ཐོན་གི་རེད། འོག་ལ་མ་ཐོན་གི་རེད། རེད་རེད། ཡོད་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 རེད། ད་ལྟ་འདི་ང་ཚོ་འབུལ་གཏོར་གསུམ་བཤད་པ་ཁ་སང་། འོ་འདི་ནང་ལ་གཡས་འདི་ལ་ད་གཏོར་མ་འདི་ལ་བྱིན་རླབས་འདྲ་བ་རེད་ཟེར། ད་འདི་གཏོར་མ་བྱིན་རླབས་འདི་ད་ལྟ་སླེབས་རྒྱུར་དེ་ན་ང་ཚོ་མཆོད་པ་བྱིན་རླབས་འདི་འགྲོ་གི་ཡོད། མཆོད་པ་བྱིན་རླབས་འདི་ག་དུས་ལ་ཨ་ཀམ་པ་འདི་ཟེར་སླེབས་ཡོད། འོ་ད་འདི་འགྲེལ་བཤད་འདི་ད་ཕྱག་རྒྱ་བྱེད་སྟངས་འདི་ངས་འདི་གཞུང་སྐོར་ཡར་བསྟན་དགོས་བསམ་སོང་ད། ད་འདི་དེ་རིང་ཡོང་མ་སོང་ད་སང་ཉིན་གནང་ཆོག་ཅེས། འོ་དེ། ལགས་སོ།